བྱམས་བརྩེའི་ལྡན་པ་དེ་ངའི་ཨ་མ་རེད། བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ངའི་མིང་ལ་ཐུབ་བསྟན་བརྩོན་འགྲུས། ཨ་ནི་ངེད་ཀྱི་ད་ལྟ་དེ་བི་ལོག་གཉིས་པ་དེ་བཟོ་གི་ཡོད། ཨ་ནི་བི་ལོག་གཉིས་པ་དེ་ངེད་ཀྱི་ཕ་མའི་གི་ཉིན་མོ་དང་སྟབས་བསྟུན་ནས་ངེད་ཀྱི་ཨ་ནི་ག་རེ་ཟེར་དགོས་རེད། ང་དང་ང་འདྲ་བའི་གི་ཨ་ནི་གཞོན་སྐྱེས་འདྲ་བོ་དང་ད་ནང་བཞིན་གྱི་ཨ་ནི་ང་ལས་གཞོན་པ་དེ་ཚོས་ཀྱི་ཅིག་ང་རང་གི་བསམ་ཚུལ་ཞིག་ཁོང་ཚོ་མཉམ་དུ་ཤེར་ཅིག་ཡ་མ་ཤེར་བྱས་ཟེར་བ་ཨིན་ཇི་སྐད་རྒྱབ་ཡིན་ན་དེ་འདྲ་ཞིག་བྱས་ན་བསམ། འདི་གི་ངའི་གི་བི་ལོག་གཉིས་པ་དེ་བཟོ་གི་ཡོད། ཨ་ནི་ངའི་གི་བི་ལོག་གཉིས་པ་ད་དེ་འདྲ་དཔེར་ན་ཆ་བཞག་ན་ཨ་མ་ཟེར་བ་རོ། ཨ་མའི་དུས་ཆེན་ཨ་མ། ད་ཨ་མ་ཟེར་ན་ག་རེ་ཟེར། ཨ་མ་དེ་དཔེ་བཀའ་དྲིན་ཆེན་པོ་དང་ད་ནང་བཞིན་ང་ཚོའི་མི་ཚེ་ནང་གི་ཨ་ནི་རྒན་ལགས་དང་པོ་ཆགས་ཀྱི་ཡོད་རེད། སྤྱིར་བཏང་འོ་དེ་འདྲ་རེད། སྤྱིར་བཏང་ནི་འདི་སྐྱབས་མགོན་རིན་པོ་ཆེ་གིས་ང་ཚོ་ཡང་སྲིད་ང་ཚོ་ལ་ནི་ཅིག་བཀའ་སློབ་གནང་དུས་ཙམ་པ་དེ་ཕ་མ་གི་བྱམས་སྐྱོང་དེ་ག་ཚོད་རྩ་ཆེན་པོ་ཡིན་མིན། ཨ་ནི་ཕ་མ་གི་བྱམས་སྐྱོང་གི་འོག་ལ་ང་ཚོ་གལ་སྲིད་མེད་པ་ཡིན་ན་ང་ཚོ་ད་ལྟ་དེ་གསོན་པོ་དེ་ཐུབ་ཀྱི་ཡོད་དམ་མེད་དེ་གསུངས་པ་ཞིག་རེད་བ། དེ་སྐྱབས་མགོན་རིན་པོ་ཆེས་ང་ཚོ་ལ་ཡང་སྲིད་ང་བཀའ་སློབ་གནང་བ་ཙམ་དེ་ང་ཚོ་གི་ངེད་ཀྱི་ཡང་གི་དེ་ག་ཐོས་དེ་ཤེས་ཐོས་པ་སོགས་ཞིག་རྒྱབ་དགོས་དེ་གལ་ཡོད་མ་རེད་དྲན་གྱི་འདུག་ད་ཡིན་ནའི་ད་དེ་རིང་ཁ་སང་དུས་ཚོད་འགྱུར་བ་ཐེབས་སོང་ཙང་ད་སྔོན་མ་དུས་ཚོད་དང་ད་ལྟ་དུས་ཚོད་མ་འདྲ་བ་ཅིག་ཡོད་པ་སོང་ཙང་ཏིས་ཀྱི་ནི་མི་ཚང་མ་ལ་སོ་སོ་ད་སྟོད་གོས་དོན་དག་རེད། ཅིག་ཕྱི་ལོགས་ས་ཆ་ཐག་རིང་པོ་དེ་ཅིག་འགྲོ། ཨ་ནི་འཚོ་བ་སྐྱེལ་དགོས་དུས་ཙམ་པ་ལ་ཨ་ནི་ཅིག་སོ་སོ་ཕ་མ་དེ་ཚོ་ལ་ད་དུང་སྔོན་མ་ནང་བཞིན་བསྡད་ཐུབ་ཡས་ཅིག་དུས་ཚོད་མ་འདྲ་སོང་ཙང་མི་སེར་གྱི་སྔོན་མ་ནང་བཞིན་གྱི་བྱེད་མ་ཐུབ་སོང་ཙང་ད་ང་རང་གི་བསམ་ཚུལ་བྱས་པ་ཡིན་ན་གལ་ཆེ་ཤོས་སུ་ར་ཞིག་ལབ་དགོས་ལ། ད་ཅིག་གནད་འགག་ཆེ་ཤོས་སུ་དེ་ཕ་མ་ལ་ཡང་སྲིད་ཁ་པར་བཏང་ཡ་འདྲ་བོ་དང་ཨ་ནི་ཕ་མ་ལ་ཡང་སྲིད་ཅིག་འབྲེལ་བ་བྱས་འདྲ་བོ་དང་ཨ་ནི་སྔོན་མ་ཚོས་ད་ཅིག་ག་རེ་ཟེར་དགོས་རེད། སོ་སོ་ད་ལྟ་གཞོན་སྐྱེས་ཡིན་པ་སོང་ཙང་ལ་ཕྱི་རྒྱལ་རྒྱ་གར་ལ་ཡོད་པ་ཡིན་ནའི་འདྲ། ད་རྒྱ་གར་ག་བ་ས་ཆ་ག་བ་ཡོད་པ་ཡིན་ནའི་སོ་སོ་ལས་ཀ་བྱེད་ས་ཡག་པོ་དེ་འདྲ་ཡོད་པ་ཡིན་ན་སོ་སོ་ཅིག་དཔེ་ཆ་དཔལ་འབྱོར་ཡག་པོ་ར་ཆགས་སུ་བྲལ་བས་ན་ཅིག་ཡིན་གཅིག་མིན་གཅིག་གུང་སེང་རག་པ་དང་ས་ཆ་སྐྱིད་པོ་དེ་འདྲ་མ་འཁྱམས་པ་ཞིག་གནས་སྐབས་སོ་སོ་ཕ་མ་མཉམ་དུ་དུས་ཚོད་སྐྱེལ་ཐུབ་ན། ཨ་ནི་རྗེས་མ་སོ་སོའི་དཔལ་འབྱོར་དེ་ཅིག་ཡག་པོ་ཞིག་བསྡད་བསྡད་པ་ན་རྗེས་མ་ག་དུས་འཁྱམ་འཁྱམ་ར་ཆོག་དུས་ཚོད་ཡོད་རེད་བ། ད་ང་ཚོ་ལོ་རྒན་པ་དེ་ཚོས་ང་ཚོ་སྔོན་མ་ང་ཆུང་ཆུང་སྐབས་སུ་སྐད་ཆ་དེ་འདྲ་གོ་མྱོང་ཡོད་དེ། ད་དེ་ངས་ཁྱེད་རང་མཉམ་དུ་ཅིག་ངས་དེ་གནད་འགག་ཚ་བོ་རེ་མཐོང་བསྡད་ཀྱི་འདུག་དེ་འདྲ་སོང་ཙང་ངས་ཁྱོད་རང་མཉམ་དུ་ཅིག་ཕར་ཚུར་ཤེས་རིག་བཙལ་བས་ན་ངས་ཁྱོད་རང་མཉམ་དུ་ཤེར་བྱས་པ་ན་ཨིན་ཇི་སྐད་ནང་མ་སྐྱེལ་ན་ཤེར་བྱས་པས་ན་ག་རེ་སོང་ཟེར་ན། ང་ཚོའི་མི་གི་བསོད་ནམས་ཟེར་ཞུ་རོགས། མི་གི་བསོད་ནམས་ཟེར་དེ་ག་རེ་ཟེར་དགོས་རེད། ད་མི་བསོད་ནམས་མེད་པ་ན་ཚར་སྒྲུབ་རྫོགས་ཚར་བ་ཞུ་རོགས། ད་ང་ཚོ་ནས་མ་ཚོ་ནས་ཅེབ་ཊར་ཁོ་ར་ཞུ་བ། ཇི་འདྲ་སོང་ཙང་ད་སོ་སོ་གི་བསོད་ནམས་བསགས་ཡ་ཆེད་དུ་ག་རེ་བྱེད་དགོས་རེད་ཟེར་བས་ན། ལས་སླ་ཤོས་དང་སྟབས་བདེ་ཤོས་དང་ཨ་ནི་ག་རེ་ཟེར་འགྲོ་ཕྱོགས་བདེ་ཤོས་སུ་ག་རེ་ཟེར་ན་སོ་སོ་ཕ་མ། ཕ་མ་ལ་སོ་སོས་ག་ཚོད་ཕ་མ་ལ་ཡ་སྐྱིད་པོ་བཞག་ཐུབ་ཡ་འདྲ་བོ་དང་སོ་སོ་ཕ་མ་ལ་ག་ཚོད་ཡ་ཅིག་ག་རེ་ཟེར་དགོས་རེད། ད་སེམས་པ་སྐྱིད་པོ་བཟོ་ཐུབ་ཡ་དང་གང་ཅིའི་ཐོག་ནས་སོ་སོ་ཕ་མ་གི་ཞབས་ཕྱི་ག་ཚོད་ཞུ་ཐུབ་ནས་དམ་གྱི་སོ་སོ་བསོད་ནམས་བསགས་ཡ་ལ་ཁེ་ཕན་ཡོད་རེད། ཁྱོད་རང་སེ་ཕན་བསོད་ནམས་དམ་གྱི་བསགས་འོང་ཚང་མ་དམ་གྱི་ཁྱོད་རང་ལ་བྱ་བ་ལམ་འགྲོ་ཡོང་ཡ་འདྲ་བོ་དང་རྒྱུ་དཔལ་འབྱོར་ག་རེ་ད་ཁྱོད་རང་གི་བསོད་ནམས་ཁྱོད་རང་གི་བསམ་དོན་ག་རེ་འགྲུབ་པའི་གི་ཁྱོད་རང་གི་ད་སྨོན་ལམ་རྒྱབ་པའི་འདི་མགྱོགས་པོ་འགྲུབ་ཡ་འདྲ་བོ་དང་འདི་ཡག་པོ་ཡོང་ཡ་ད་དེ་འདི་སྐོར་ག་ནས་བྱུང་ས་ག་ནས་བྱུང་དགོས་ཟེར་ན་དང་པོ་ཁྱོད་རང་གི་ཅིག་ག་རེ་ཟེར་ཕ་མ་ལ་ཡ་ད་ལས་སླ་ཤོས་དང་ཅིག་སྟབས་བདེ་ཤོས་ག་རེ་ཟེར་ན་ཕ་མ་ལ་བྱམས་པོ་བྱེད། ཕ་མ་ལ་བརྩེ་བ་སྤྲད། ཕ་མ་གིས་ད་ཅིག་ག་རེ་ཡིན་ནའི་མིན་ནའི་དྲིན་ལན་འཇལ་ཐུབ་བྱས་སོང་ད་ཅིག་བྱས་པ་ཡིན་ན་འདི་གི་ནི་ངེད་ཀྱི་བསམ་ཚུལ་ལ་ནི་ཅིག་བསོད་ནམས་ཡག་ཤོས་འདི་ཁྱེད་རང་མ་འོངས་པ་དཔལ་འབྱོར་དང་འདྲ་ཨ་ནི་ཅིག་མི་ཚེ་ཡིན་ནའི་འདྲ་ཨ་ནི་ཅིག་སོ་མི་ཚེ་གི་ཅིག་ག་ཚོད་ད་སོ་སོ་སྤུ་གུ་ཡིན་ནའི་འདྲ་སྤུ་གུ་ཡིན་ནའི་འདྲ་ད་ཚང་མ་ལ་ཅིག་ངེད་ཀྱི་འདི་གི་བསོད་ནམས་འདི་གི་ཕན་ཐོགས་པ་དྲན་གྱི་འདུག་གནས་སྐབས་སོ་སོ་བསྡད་ཤུགས་རིང་དེ་ལ་ཨ་ནི་ཅིག་ཕ་མ་མཉམ་དུ་དུས་ཚོད་མང་ཙམ་སྐྱེལ་ཐུབ་ན། མ་འོངས་པར་སོ་སོ་རྒད་པོ་སྐྱེས་མ་དགོས་བྱུང་སོང་ན། དེ་ཁེ་ཕན་གཙོ་བོ་རུ་མཐོང་བསྡད་ཀྱི་འདུག་ད་དེ་འདྲ་སོང་ཙང་ངས་ཀྱིས་མང་པོ་ཞུ་མི་དགོས་ཐོག་ནས་ཚང་མ་ལ་མཁྱེན་གསལ་རེད། ཕ་མ་ཟེར་ཕ་མ་ནང་གི་ཨ་མ་ཟེར་དེ་ག་ཚོད་རྩ་ཆེན་པོ་ཡིན་མིན་དང་ཨ་མ་གི་བྱམས་སྐྱོང་མེད་པས་ན་ང་ཚོ་ག་ཚོད་དཀའ་ལས་ཡོད་མིན་དེ་ཚང་མས་ཧ་གོ་གི་རེད་ཞུ་བ། དེ་འདྲ་སོང་ཙང་ང་རང་ཆ་བཞག་པ་ན་ངའི་གི་བརྩེ་བའི་གི་ཨ་མ་དང་ད་ང་རང་གི་བཟའ་ཟླ་གི་ནི་སྐྱེ་དམན་གྱི་ཨ་མ་ལགས་བྱས། སྙིང་ཁུང་རུས་པའི་གཏིང་ནས་ནི་ཨ་མའི་དུས་ཆེན་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་། ང་ཚོ་མགྱོགས་ནས་མྱུར་དུ་ནི་བོད་ཁ་བ་ཅན་གངས་ཅན་ལྗོངས་དུ་ནི་ཡ་འགྲོ་ཡས་ཀྱི་ནི་སྨོན་ལམ་རྒྱག་ཡོད། བཀྲ་ཤིས་བདེ་ལེགས། ངའི་ཨ་མ་ཕལ་ཆེར་ང་ལྟ་སྡོད་ཀྱི་རེད། ཕལ་ཆེར་ངའི་གི་ན་དེ་སྤུན་ཀྱག་བུ་ལ་ངའི་ཨ་མ་དེ་ལྟ་སྟངས་ལབ་སུ་ལབ་ཡིན་དེ་ད། གལ་སྲིད་ཨ་མ་ཁྱོད་རང་ང་ལྟ་གི་ཡོད་ན་ནི་ཨ་མ་གི་དུས་ཆེན་ཉིན་མོ་དེ་ལ་ཨ་མ་ཁྱོད་རང་བྱ་བ་ལམ་འགྲོ་ཡོང་བ་དང་། ང་ཨ་མ་རང་ལ་དགའ་པོ་ཡོད། ནི་ཨ་མ་ཁྱོད་ཚེ་རིང་། ཨ་ནི་ཨ་མ་ཁྱོད་ནད་མེད་ཚེ་རིང་ཡོང་བའི་ཨ་ནི། ལྷོད་ལྷོད་སེམས་པ་ལྷོད་ལྷོད་ཅིག་བྱས་པའི་ངས་དེ་རིང་གི་ཉིན་མོ་དེ་སྟབས་བསྟུན་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད་འདུག་ཨ་མ་ལགས།